ཨོ་ད་ཝེག་སའི་པི་རི་ཕེག་ཅར་ཡིན་ན་རོ། ཨ་ནི་འདི་དོ། www.yablinggov.fr དེ་voyage ལབ་དེ་བྲིས་ད་རོ། ཨ་འདི་ག་ལ་འདི་ཀི་ལིག་བྱེད་རོ། ཨ་འདི་འདི་ཞིག་ཐོན་གྱི་འདུག Prendre un rendez-vous, les services de l'État dans les Yvelines ལབ་ཞིག་འདུག dans les Yvelines དེ་ཞུས་རོ། ཨ་ནི་མ་འདི་འདུག་ར། ཨ་འདི་དོ། གཉིས་པ་དེ་ལ། Pour une remise de titre de séjour ལབ་ཡོད་དོ། འདི་ག་ལ་ཀི་ལིག་བྱེད། འདི་ག་ལ་ཀི་ལིག་བྱེད་ཀྱི་ར་ནས་འདི་མ་འགྲོ། Prendre un rendez-vous དེ་དོ། Prendre un rendez-vous དེ་ལ་ཀི་ལིག་བྱེད་རོ། ཨ་འདི་ནས་མ་འགྲོ་ཡར་དེ། ཨ་འདི་ཡི་གེ་ཞིག་འདུག་འདི་མ་ཞུ་ཡར་དོ། འདི་code de sécurité ལབ་དེ། Code de sécurité capital letter རེད་དོ། VX རོ། UCXPBVA རེད་དོ། དེ་ནས་suivant ལ་སླེབས་ནས་དོ། suivant ལ་སླེབས་ཀྱི་རོ། ཨ་འདི། ད་ས་ཆ་ཡོད་ན་ས་ཆ་ཐམས་ཅད་པར་རྒྱག་རྒྱུ་ནང་བཞིན་སྟོན་གྱི་རེད། ས་ཆ་མེད་ན་འདི་འདུག Aucun créneau disponible à partir de cette date. Veuillez réessayer ultérieurement ལབ་འདུག་ཡང་སེ་ཡང་སེ་བརྟག་དཔྱད་བྱེད་ལབ་ད། ཁྱེད་རང་འདི་ན་ཊ་རའི་བྱེད་ལབ་ད། འོ་འདི་འདྲ་འདུག་ད་ཁོང་ཚོ་གི་རན་ཌེ་ཝུ་འདི་སྤྱི་ཟླ་4་པའི་གི་ཏ་རིག་16་བར་དུ་ལ་རོ། ཕུལ་རེད་ཤག་ད་མི་འདུག Date disponible à partir de cette date. Aucun ད་འདི་ཏ་རིག་འདི་བར་དུ་མེད་ལ། 4་པའི་16་བར་དུ། འོ་འདི་འདྲ་རེད་ཤག་ཡིན་ནའི་གཟའ་ཟླ་བ་ཟླ་བ་ལ་ཅེག་བྱས་ན་གཅིག་འདུག་ཡིན་ནའི་ཅིག་ལབ་ཀྱི་འདུག་རོ།